ཡོ། ལྷན་རྒྱས་རྣམ་པ་ཚོ་ཡང་བསྐྱར་སྒོ་མཇལ་བ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ག་རེ་ཝི་ལོག་འདི་ད་སེ་འདྲེ་རུ་བཟོ་བསམ་སོང་ར། མིན་ད་ངས་ཀྱི་ཉི་མ་གཅིག་གི་རུ་ཊིན་ག་འདྲེ་འགྲོ་བཞིན་རེད་ཤག་ར། ཨ་ནི་ད་ང་ད་ལྟ་ཕྱི་ནས་ཡར་ལངས་ཡོད་ར། ཨ་ནི་ད་ལྟ་ཕྱི་ནས་ཡར་ལངས་ཡོད་ལབ་ན་ཡང་འདི་མ་རེད། ད་ག་རེ་ཆུ་ཚོད་8་པ་9་པ་འགྲོ་ད་ཆུ་ཚོད་6་པ་7་པ་འགྲོ་མ་རེད་ཡ། ཆུ་ཚོད་འདིར་ག་རེ་དེ་སྐོ། ཆུ་ཚོད་དང་པོ་དེ་སྐར་མ་1་རེད་ཤག་ར། ཁ་ཆེན་ད་རིང་གཟའ་ཉི་མ་ར། ཨ་ནི་ང་ཏོག་ཙམ་ཕྱི་པོ་ཉལ་ཡོད་ར། དངོས་གནས་ན་ཏོག་ཙམ་ང་ཞོགས་ཀས་ཡར་ལངས་བྱས་ག་རེ་ཁྲུས་ཆུ་བཏང་ག་འགྲོ་ཞིག་འགྲོ་བསམ་སོང་ར། ཡིན་ན་ཡང་ཆར་པ་འགྲོ་རྒྱག་དེ་ཕྱི་ལོགས་ལ་ཡ། ཨ་ནི་སོང་ཙང་ཉལ་དེ་ར། ཉལ་ཐེངས་གཅིག་ལ་ཆུ་ཚོད་དང་པོ་བར་དུ་གཉིད་ཤོར་ཤག་ཡ། ཨ་ནི་ད་ང་ཡར་ལངས་བྱས་ཨ་ནི་ང་ཁ་ཁ་བྱས་ཨ་ནི་ངས་ཁྱེད་རང་ཚོ་ལ་སྟོན་དགོས་ར། རྣམ་པ་ཚོ་ལ་ཨ་ནི་གཟིགས་མོ་གཟིགས་གཟིགས་བྱས་ཡ། ད་དེ་དང་པོ་ཡར་ལངས་བྱས་ཉལ་ས་འཛུགས་པར་སྟབས་ཚིགས་རྒྱག་མ། ཉལ་ས་སྟབས་ཚིགས་རྒྱག་དེ་གཙང་མ་འགྲོ་ཟེར་ཁ་ཅིག་ན་ཁ་སང་ནས་འདི་ག་ལ་ག་རེ་ཉལ་ཆས་པོ་ར་ཡར་མར་གཏོར་བསྡད་ཡོད་ར། གཏོར་བསྡད་མིན་ད་ཉལ་ཆས་པོ་ར་ཡར་མར་བཀྲམ། དུག་ལོག་རོ་དེ་བཀྲམ་ཡོད་ར། ནི་འདི་ཚོ་པོ་ར་སྟབས་ཚིགས་རོ་རྒྱག་བྱས་ར། ཨ་ནི་དེ་ད་དེ་ད་འདི་ངས་ཞིག་འདིར་ད་ག་རེ་སི་པེ་ཤལ་ཁ་ཚ་ན་ཡོད་ཡོད། ད་འདི་ན་ཁ་ཁ་ཏུ་སྟོན་འོང་ད། ག་རེ་སྨན་རྩིས་ཁང་ཅིག་བམ་ཡོད། བམ་ཨ་ལུ་བམ་འགྲོ་ཡོད། ཧེར་སི་རམ། ད་འདི་ཁ་ཁ་འདུག་གི་ཡུལ་མང་པོ་འདུག་གི་ཚུལ་ཚུལ། སི་ཀ་འགྲོ་ད། སི་ཀ་འགྲོ་ད་ཤུ་གུ་འགྲོ་ཡིན་འདི་རེད་ཤི་ཁ་ཤི་ཙག་ཙུག་མང་བ་ཞིག་འདུག་ན་ཡོད། འདི་ག་རེད། ཨོ་ཨེར་ཕོན་ག་ཅིག་ཁ་ཤ་མ་སྨོ་རྒན་གོ་འགྲོ་ཡོད། འདི་ན་ཅ་ལག་པོ་ར་བླུགས་ཤིག་ཡིན། ཚུལ་ཚུལ་འདི་ཁ་སང་འཕྲོ་བརླག་འགྲོ་སྲིད་ཡ། གཞན་པ་ཡག་པོ་རེད་གི་ནོ་ཡིས་ལས་ཡ། རྨོ་མོ་ལགས་འགྲོ་ཡོད། ཅ་ལག་པོ་ར་འདི་ན་བླུགས་བྱས་ཡ། གློ་སྨན་ཡོད་བཏུང་དགོས་དེ་ར། ཁ་སང་ཆམ་པ་རྒྱག་ར། གློ་སྨན་བཏུང་བཏུང་བཏུང་གློ་སྨན་རྫོགས་རོགས་འདུག་ར། ད་འདོད་ཁ་ཤས་གློ་ནི་དྲག་མ་སོང་དེ། ཨ་ནི་འདི་ནེག་སི་ཊི་དེ། ད་ད་ལྟ་ང་འདི་གློག་བཏོན་བཞིན་པ་ཧེ། དེ་ཁ་ཅིག་ན་ང་དེ་སི་བི་ཌིའོ་བཟོ་དགོས་ཡོད། ཁ་སང་འདི་ངས་ལ་ངས་ག་རེ་རེབ་ཀེ་སི་སྒང་ཅིག་བི་ཌིའོ་བཟོས་ར། ཨ་ནི་ད་ལྟ་ག་རེ་how to stop a rape case in our ང་རང་ཚོ་སོ་སའི་ཊི་ནང་ལ་དེ་སི་རེབ་ཀེ་སི་དེ་ཁ་ཅིག་ག་འདྲས་སེ་ཉུང་རུ་བཏང་གི་རེད་ལབ་ནི་ད་ང་རང་པོ་ཡིན་ཊི་ཁ་ཤས་ཤིག་བྲིས་ར། ཨ་ནི་འོ་འདི་བཤད་དགོས་བསམ་སོང་ར། ཧན་ཤི་ནི་ད་ལྟ་བཏོན་ནི་བཤད་བྱས་ཡ། ཨ་ནི་ད་རེས་ཕྱི་པོ་ཡར་ལངས་ར་ཡ། གང་ག་རེ་མཆོད་ཡོན་ཆབ་ཕུལ་མེད་ཡ། ཡོན་ཆབ་མ་ཕུལ་བཤད་བྱས་ད་མཆོད་མེ་ཞིག་སྤར། སྤོས་རོ་གང་ཁ་ཤས་ཤིག་སྤར་ཡ། ཁ་ཅིག་ལ་ན་ག་རེ་ཨེ་ལེགས་ད་ག་རེ་ཉི་མ་ཤར་ས་ན་འཇུ་ནི་ག་རེ་ཡོན་ཆབ་ཕུལ་ཡ་མ་རེད་འགྲོ་ད། ཨེ་འདྲ་ལས་ད་ཨ་ནི་འོ་ཅིག་ངས་སྤར་མེད་ཡ། ད་དེ་ལ་ད་དམག་འོ་ཤོག་ཤོག་ཡ་དེ། མུབ་འགྲོ་དུ་མཚམས་མཚམས་ང་གང་ཤ་མ་སང་སྐྱེ་བ་དང་བྱིང་པ་ཚོ་ཡོད་ནས་དུ་ཡོད། ཁ་ཅིག་ན་ང་ཚོ་ལས་ཀ་ཅིག་གཏོང་དུ་འདི་གུ་གུ་ཆིན་ལས་ཀ་ཅིག་དེ་གོ་ར། ང་ཚོ་ཕྱི་རུ་སོ་གོ་ར་ལས་ཀ་གུ་གུ་ཆིན་ཅིག་དེ་གཏོང་དུ་བྱིང་པ་ཡོད་ནས་དུ་ཡོད། ཧོང་ཆིན་ང་ག་རེ་མུབ་དེ་ཉོས་པ། ད་རུམ་པོ་ར་གཙང་མ་བཟོས་ཚར་དུ་ནམ་ས་ཁ་ཅིག་རེད། ཁ་ལག་བཟོས་རེད་ད་ནས། ཨ་མ་ཐབ་ཚང་ད་པོ་ར་ཡ་མ་དེར་གཏོར་བཤིག་གོ་བཏང་རྒྱུ་རོ་ཆ་དེ་ཤི། ཡོ་ད་དེ་བག་ལེབ་བྱ་དགོས་ཤ་ཡོད། ཁ་ལག་བཟོས་བཟོས་ཏག་ཏག་གློག་ཤི་སི་ཡོ། ང་འུ་གི་མ་ཟ་ཡ་ཤི་ད། དེ་ད་ངས་ཅིག་བྷི་རེག་ཕ་སི་ཊི་རེ་ཌི་རེད། ཇ་བག་ལེབ་བག་ལེབ་མཉམ་དུ་དེ་མི་ཡ་མིས་ག་ཅིག་ཕན་ཕུཌ། ཨ་ནི་ཞོ། བྷི་རེག་ཕ་སི་ཊི་མཉམ་དུ་ཞོ་བཏུང་ག་ཅིག་ཡག་པོ་རེད་ལ་སི་ཡ། དེ་ག་རེ་ཞོ་ལས་དེ་ཧེ་བི་ར། བྷི་རེག་ཕ་སི་ཊི་ག་དེ་ཡག་པོ་རེད་ལ་དེ་ཡ། ག་ཤ་མ་སི་ན་མེད་ན་ཡ། མི་ཡ་མིས་ཕན་ཕུཌ་གི་བཟོ་ལོ་ད། ཨ་ནི་ང་གཅིག་ལ་ངས་འགྲོ་སོང་ར་ག་རེ། ཁ་སང་ངས་ག་རེ་རེབ་ཀེ་སི་སྒང་ལ་ག་རེ་བི་ཌིའོ་བཟོས་འདུག་འདུག་མི་ཁ་ཤས་འདྲི་བསམ་ནས་ཟེར་ག་རེ། ད་ཁོ་དེ་ནས་ད་ཁོ་བིའུ་ད་པེ་ཤ་གཅིག་པུ་ཆེད་དུ་བི་ཌིའོ་དེ་བཟོས་ཡོད་ཀྱི་རེད་བསམ་ནས་ཡ། མི་ཁ་ཤས་ཀོ་མེན་ཊི་བྲིས་ཤག་ར། ཁྱེད་རང་ག་རེ་བི་ཌིའོ་བཟོས་ལ་ཊོ་པིག་འདི་མ་ཤེས་ར་མ་བཟོས་ལ་ཡ། ངོ་ཆེ་ན་འདི་ཊོ་པིག་འདི་སྡུག་ཅག་ཡིན་ཁ་ཁུ་ཤི་མ། ཊོ་པིག་འདི་ང་ཡ་ད་འདོད་ངའི་ལའོ་ཙམ་ལ་འདི་ཡོད་ཡག་པོ་རེད་བསམ་གི་འདུག་ར། ང་རང་ཡ་ཁ་ཆེ་ན་མི་ཚང་མ་ཧ་གོ་བ་རེད་ན་སུ་ང་ཅེ་གདོང་ལེན་ལ་ངས་ཡོད་མ་ར་འདི་སྐོར་ལ། སོང་ཙང་ནི་ཁ་ཤས་ཡང་ཨེ་འདྲ་རུ་བྲིས་ཤིང་ཁ་ཤས་བསམ་པ་དེ་ནང་འདི་གི་པེ་ཤ་ཟ་ཡ་འདི་མ་ཤི་ར་མ་ཟེར་འགྲོ། ཁྱེད་རང་ཚོ་ལ་ཨིན་ཕོར་མེ་ཤིན་ཆེད་དུ་ཡ། འདི་བི་ཌིའོ་འདི་ལ་ང་ལ་པེ་ཤ་སྤྲད་ཡིན། ང་པེ་ཤ་སྤྲད་མོ་ནི་ཊའི་ཛི་བྱེད་མེད་ཡ། ངེད་ཀྱི་ཡ་ཡུ་ཊུབ་པ་ཅིག་མོ་ནི་ཊའི་ཛི་བྱེད་ཡ་བྱས་ན་ནི་བི་ཌིའོ་ནི་པེ་ཤ་རག་གོ་ར་བི་ཌིའོ་ལ། ང་ཚོ་ངའི་ཁ་རེ་འདི་ལ་མོ་ནི་ཊའི་ཛི་བྱེད་ཡོད་མ་རེད། ཁྱེད་རང་ཚོ་འདི་ལྟ་ན་འགྲིག་གོ། ཛི་རོ། ཡ། 0་ཌོ་ལར་ར། 0.0་ཌོ་ལར། ང་པེ་ཤ་སྤྲད་ཡོད་མ་རེད། ངོ་ཤེས་ན་བིའུ་16000་ཙམ་སླེབས་ཚར། བིའུ་16000་ལ་ནི་ཝ་ཆ་ཨ་ཝར་མིན་ཚོ་ཆུ་ཚོད་1000་ཙམ་ཟེར་འདི་ལྟ་ཞིག་ར། ནི་ངོ་ཤེས་ན་ད་འདི་ལ་ཌོ་ལར་30། ཌོ་ལར་30་40་ད་ཨ་རམ་ཞིག་མིག་བཙུམ་རག་གོ། ཡིན་ནའི་ཁ་ལ་བར་ད་ལས་ཀ་ཁ་ཤས་པེ་ཤ་ལས་གལ་ཆེ་ཡོད་ར་མ་རེད། པེ་ཤ་ལ་གལ་ཆེ་ཡ་ལས་ཀ་ཁ་ཤས་ཤིག་ཡོད་རེད། འོ་ནི་ང་རང་བསམ་པ་ལ་ང་རང་ང་ཚོ་ལས་ཀ་འོ་འདི་ད་བི་ཌི་ཡོ་འདི་ཡིན་བསམ་གི་འདུག་ར། པེ་ཤ་ལ་གལ་ཆེ་ཡ་སོང་ཙང་། པེ་ཤ་ཅི་ཡོད་མ་རེད། ཁྱེད་རང་ཚོ་བསམ་བློ་ཨེ་འདྲ་བཏང་གི་ཡོད་ན་བསམ་བློ་བཏང་ན་ནོར་རེད། ཡོ་ད་དེ་ད་བྷི་རེག་ཕ་སི་ཊི་ཀམ་པི་ལིཊ་ཆགས་ཚར་བ་ད་ནི་བི་ཌི་ཡོ་བཟོས་ར། བི་ཌི་ཡོ་ཅིག་ངས་སེ་ཊ་ཨབ་སྟོན་འོང་ར་ཁྱེད་རང་ཚོ་ལ། ད་དེ་བྷི་རེག་ཕ་སི་ཊི་ཟ་ཚར་བ་ད་ལམ་སང་ཁ་ཆེ་རེད། ང་བི་ཌི་ཡོ་བཟོས་རེད་ཡོ། བི་ཌི་ཡོ་ཅིག་ད་ད་ལྟ་སེ་ཊ་ཨབ་བཟོས་ཡོ། ད་དེ་ངའི་སི་ཊེན་ཌི་རེད་ཡོ། མོ་བལ་ཁ་ཅིག་ཡོ། མོ་བལ་བཞག་ས་མོ་བལ་དེ་ལ་སི་ཊེན་ཌི་བྱས་ཡོ། ཨ་ནི་དེ་ངའི་གློག་རེད། ཨ་ནི་དེ་ངའི་ཅིག་རྐུབ་བཀྱག་རེད། ད་དེ་ལ་དེ་ར། དེ་ལ་དེ་ཨ་ནི་བི་ཌི་ཡོ་བཟོས། བི་ཌི་ཡོ་བཟོས་ཡོད་དེ་ཚོ་ད་ཁ་ལོ་ད་ལས་སླ་ཏོག་ཏོ་ཡོད་རེད་ད་ར། མིན་སི་རྐུབ་བཀྱག་དེ་སྐད་ཆ་བཤད་བསྡད་རེད་ལབ་ནས་ཡོད་ར། ཡིན་ནའི་ཡོ། དངོས་གནས་བསམ་པ་ནང་བཞིན་ལས་སླ་པོ་ཡོད་མ་རེད་ཡོ། ཁ་ནས་མ་ལབ་མཁན་ནི་བསམ་བློ་ཡོད་ཐང་པོ་དེ་ཡོ། འོ་ཅི། ཡ་ནི་དང་པོ་ཡིན་ནའི་ཡོ་བི་ཌི་ཡོ་དེ་བཟོས་འོ་ར། ཨ་ནི་སྟོན་འོ་རྣམ་པ་ཚོ་ལ། རྣམ་པ་ཚོ་ཁྱེད་རང་ཚོ་བསམ་གྱི་ཡོད་ཀྱི་ར། ང་ཚོ་གི་ད། ཨེ་འདྲའི་སྒང་ལ་ཡ། རྣམ་པ་ཚོ་ཁྱེད་རང་ཚོ་བསམ་གྱི་ཡོད་ཀྱི་ར། ང་ཚོ་གི་ད་ཁ་རེ་བརྙན་ཐུང་འགྲོ་འདི་འདྲ་བཟོས་བྱས་ནས་ཡོད་ར། ཕ་གིར་སྐད་ཆ་འགྲོ་བཤད་དོན་དུ། ལས་སླ་ཏོག་དཔེ་མཐོང་གི་ཡོད་ཀྱི་ར། ཡིན་ནའི་དཔེ་དཀའ་ལས་ཁག་པོ་རེད། ད་དེ་བི་ལོག་བཟོས་ལ་དཀའ་ལས་ཁག་ཡོད་རེད་ཡ། ཁ་ཅིག་ལབ་ན་སྐད་ཆ་ག་རེ་བཤད་ཀྱི་ཡོད་ན་ཡང་ཚོ་བསམ་བློ་བཏང་ནས་མ་བཤད་ན་ཡོད་ར། ཁ་ཅིག་ང་ཚོ་ཁ་ནས་ཚིག་ནོར་གྱི་ཅིག་བཤད་ན་ཡོད། ནོར་འཁྲུལ་དཀྲུག་མཁན་དཔེ་མང་པོ་རག་གོ་ཡ་བ་ལ་ཡ། ནོར་འཁྲུལ་གཏོང་བྱས་ཚང་མ་ཡོད་གང་ཅི་མང་ཅི་ལས་རེད་ཡ། འོ་སོང་ཙང་ང་ཚོ་ཡོད་བསམ་བློ་བཏང་ནས་ལབ་ཐུབ་དེ་ཡ། ད་དེ་བཟོ་ཡ་ལ་ཁོ་རང་ང་ལ་ད་ལྟ་ཆུ་ཚོད་1་ནི་ང་འགོར་ཚར་སོང་ར། ད་ལྟ་ཆུ་ཚོད་2་3་འགོར་གྱི་རེད་བསམ་གྱི་འདུག་ར། ཡིན་ཡང་བི་ཌི་ཡོ་སྐར་མ་5་མ་བཟོས་མ་རེད་ད་ར། བི་ཌི་ཡོ་སྐར་མ་5་དེ་ལ་བཟོ་ཡ་ལ་ཡོད་ཚིག་འཛུགས་ཡོད་བསམ་བློ་བཏང་ན་ང་ཚོ་ཁ་ནས་བཤད་འོ་ར། དཔེ་དཀའ་ལས་དེ་ཡོང་ངོ་ན་ར། ཨ་ནི་རྣམ་པ་ཚོ་མགྱོགས་མགྱོགས་བཟོས་ནས་ལབ་འོ་ར། ད་དེ་རྫོགས་བཏང་ཤོག་མགྱོགས་མགྱོགས་ཐོང་ངེས་ནས། ད་ནང་དེ་དེ་ཡིན་ནི་ཉོབ་སོ་ཡ། ད་སུ་ཞིག་གུ་དེ་དེར་ཉོབ་པའི་ཇོ། ད་རོགས་པ་འགྲམ་འགྲོ་དེ་ད་ད། རི་འགྲམ་དེ་རང་ཡོད་དེ། ཨོ་ཁྱི་མང་པོ་ཞིག་ཡོད་དོ། ཨོ་ཧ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 ོ། རོགས་པ་འགྲམ་འགྲོ་ཡིན་ར་ཡིན། རོགས་པ་ནང་མི་འདུག་ཡ། ཁོང་ཚོ་ཕྱི་ལོགས་མཉམ་པོ་འགྲོ་ཚར་ཤག་ད་ང་མོ་བལ་བཟོ་འགྲོ་ཡིན་ཡ། ངས་ཀྱི་མོ་བལ་དེ་ཅར་ཇིང་པོ་ཡིན་ཊི་དེ་སྟེ་འདུག་ག་རེ། ཅར་ཇི་ཟ་ཁྲོན་འགྲོ་ཚར་ཤག་ཡ། ཅར་ཇི་ཡ་ཡོད་འགོར་གི་འདུག་ཡ། སོང་ཙང་ནི་དང་པོ་མོ་བལ་བཟོ་འགྲོ་ར། ཡོ། ད་ད་ལྟ་ནང་སླེབས་ར། ཕྱི་ལོགས་ལ་ད་ངས་ཆར་པ་ཡོད་རྒྱ། ཕྱི་ལོགས་ལ་གང་ཞིག་ད་རེས་དེང་སང་ཡོ། དེ་རུ་དུ་ཉི་མ་ཉིན་གང་ཆར་པ་འགྲོ་ར་ཤི་ཡ། ཞོགས་ཀས་ཆར་པ་ཡོད་ས་ར། ཡང་དེ་སི་ཊོབ་བྱས་ས་ར། ཡང་གི་གོ་ནི་སི་ཊར་ཊི་ཤི། ད་ནང་སླེབས་ཚར་བ་ད་ནི་ག་ཅི་ཡ་རེད་ན། དགོང་དག་ཁ་ལག་བཟོ་དགོས་རེད། ཨོ་དགོང་དག་ཌི་ནར། I'm looking down from up in the sky. I don't quite get how I've been without you for all this time. Good God, I'm bent out of shape now. You got a body like a model. You got a body that you always flaunt. Open up a bottle, and baby, you can have whatever you want. You taste so sweet, I can't help myself. You like candy, you like liquid honey. You taste so sweet, I can't help myself. You like candy, you like liquid honey. Oh. We're moving places I can't control. I don't know how to be without you. I don't feel whole. Look what you've done to me. ཁ་ལག་རེ་ཌི་ཆགས་སོང་། འབྲས་དང་བྱས་སྒོ་ང་གཉིས། ཡ་ཨ་ནི་ལྷན་རྒྱས་རྣམ་པ་ཚོ་ནི་ད་རིང་བརྙན་ཐུང་ད་རང་མཚམས་བཞག་ཡིན། ཨ་ནི་ཁྱེད་རང་ཚོ་གལ་སྲིད་ངེད་ཀྱི་བརྙན་ཐུང་དགའ་པོ་བྱུང་ཡོད་ན་ནི་ like, share and subscribe ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་གཞུག་མའི་བརྙན་ཐུང་ནང་མཇལ་ཡོང་།